སློབ་དཔོན་ལགས་དགོང་དྲོ་བདེ་ལེགས། ཨོ་དགོང་དྲོ་བདེ་ལེགས། དགོང་དྲོ་བདེ་ལེགས། ཁྱེད་ཚོ་བདེ་པོ་ཡིན་པས། བདེ་པོ་ཡིན། ཁྱེད་ཚོ་དེ་ག་ག་རེ་བཏུང་བསྡད་ཡོད། འདི་ཞོ་སོས་པ་བཏུང་ཡག་རེད། ཞོ་སོས་པ་ལོ་ལེགས་སུ། རེད་རྒན་ལགས། ཞོ་སོས་པ་ལོ་ལེགས་སུ། དངོས་གནས་ཡག་པོ་རེད། འོ་རེད། མཱག་ཨེན་ཇེལ། ངས་གོ་གསལ་ལ་ཡ་ཁྱེད་ཚོ་གཡུ་འབྲུག་བསད་བཏང་མ་རབས་ཟེར་གི། འདི་དངོས་གནས་རེད་པས། རེད་རྒན་ལགས། ཨོ་དཔེ་རེད། ཁྱེད་ཚོས་དངོས་གནས་ཧུར་བརྩོན་བྱེད་ཀྱི་འདུག་ཨ། ན་རྒན་ལགས་དཀོན་མཆོག་རེད། ཚང་མ་དཀོན་མཆོག་གི་བཀའ་དྲིན་རེད། རེད་རྒན་ལགས། ཚང་མ་དཀོན་མཆོག་བཀའ་དྲིན་རེད། ཅོ་ཨེ། དཀོན་མཆོག་སུ། ང་ཚོའི་དཀོན་མཆོག་གང་དཀོན་མཆོག་རང་དཀོན་མཆོག་ག་པར་ཡོད་རེད། ང་ཚོའི་དཀོན་མཆོག་ལྷ་ཡུལ་ལ་ཡོད་རེད། དཀོན་མཆོག་མཇལ་རྒྱུ་འདུག་གས། མི་འདུག་བྱས་ན་རང་དཀོན་མཆོག་ལ་རིག་རྒྱུ་འདུག་གས། མི་འདུག་འདི་དཀོན་མཆོག་ཡོད་མ་རེད། འདི་ཚན་རིག་ནང་ར་སྤྲོད་བྱས་པ་རེད། རང་གིས་མཐོང་མ་ཐུབ་དང་རེག་མ་ཐུབ་པའི་ཅ་ལག་དེ་ཡོང་སྲིད་ཀྱི་མ་རེད། བྱས་ཙང་། ཁྱེད་ཚོ་ཡ་དཀོན་མཆོག་ཡོད་མ་རེད། ཡིན་ནའི་རྒན་ལགས། རང་སློབ་གྲྭ་ཐོན་སོང་བས། ང་སློབ་དཔོན་ཅིག་ཡིན་ད། སློབ་དཔོན་ལགས། དགོངས་པ་མ་ཚོམ། ཁྱེད་རང་གིས་དཀོན་མཆོག་མེད་པ་ག་འདྲས་ཧ་གོ་སོང་། ཐུན་མོང་གི་བློ་གྲོས། ངས་ང་རའི་བློ་གྲོས་བེད་སྤྱོད་བཏང་པས། ཁྱེད་རང་བློ་གྲོས་ག་པར་ཡོད་རེད། བློ་གྲོས་གང་བསྡད་ཡོད་རེད། ཁྱེད་རང་བློ་གྲོས་མཐོང་གི་འདུག་གས། མི་འདུག་བྱས་ན་ཁྱེད་རང་བློ་གྲོས་རེག་ཡག་འདུག་གས། མི་འདུག་ཙང་དེ་བློ་གྲོས་ཡོད་མ་རེད། གང་ཡིན་ཟེར་ན། ཚན་རིག་ངོས་ནས་བཤད་ན་ཁྱེད་རང་གིས་མཐོང་མ་ཐུབ་དང་རེག་མ་ཐུབ་པའི་ཅ་ལག་ཚང་མ་ཡོང་སྲིད་ཀྱི་མ་རེད། བྱས་ཙང་ཁྱེད་རང་ལ་ཡང་བློ་གྲོས་ཡོད་མ་རེད།